ངས་ཞུ་ཡ་དེ་སྤྱི་བཏང་དཔལ་ལྡན་སྲིད་སྐྱོང་མཆོག་རེད། དཔལ་ལྡན་ཚོགས་གཙོ་མཆོག་རེད། རྣམ་པ་གཉིས་ཀ་གིས་འདི་ནང་ལ་ག་རེ་བྲིས་ཡོད་མེད་མཁྱེན་གྱི་ཡོད་མ་རེད། དེ་ནི་ད་ལྟ་ཤོག་གུ་དེ་ཁ་ཕྱེ་བ་རེད། འདི་ནང་ལ་རང་ལོ་71་སོན་པའི་གི་ཨ་ནི་འབྲེལ་ཡོད་པ་གཅིག་འདུག་དེ་ཡིན་དུས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་རང་ལོ་65་ཧྲིལ་པོ་ལོན་པ་དང་བགྲེས་ཡོལ་འགྲོ་དགོས་པ་རེད། འོས་བསྡུའི་སྒྲིག་གཞི་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འོས་བསྡུ་འགན་འཛིན་ལས་འཕར་ག་ནས་འགྲོ་དགོས་མ་དགོས་ད་གས་གསུངས་ཡོད་མ་རེད། དེ་ཡིན་ན་རིགས་དེ་ལ་འབྲེལ་ནས་ད་ལྟ་བར་དུ་དེ་འདྲ་འགྲོ་བསྡད་ཡོད་ཅེས་ལ་ངས་ངོས་འཛིན་བྱེད་དགོས་ཡོད་རེད། འོས་བསྡུའི་སྒྲིག་གཞི་ནང་ལ་ཁོང་རྣམ་པ་གི་འོས་ཆོས་དེ་རྒྱལ་ཁབ་གཞན་གྱི་ཁེ་ཕན་གནོད་འགལ་བྱེད་པ་མ་ཡིན་པ་ལ་ས་བར་དུ་མཉམ་དུ་མར་བྲིས་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འཕོ་འགྱུར་ནང་ལ་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་འཕོ་འགྱུར་དེ་རང་ལོ་5་དང་65་ཧྲིལ་པོ་ལོན་པ་གང་ཡིན་པ་ཟེར་ནས་བྲིས་ཡོད་དུས། འདི་གནད་དོན་འདི་རང་ལོ་65་ཧྲིལ་པོ་བརྒལ་བ་དེ་འགྲིག་གི་ཡོད་རེད་དང་ཡོད་མ་རེད། ཨ་ནི་དེ་ནས་ཡར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སང་ཉིན་དམ་བཅའ་ཕུལ་རན་དུས། དམ་བཅའ་བཞེས་ཐུབ་མི་འདུག་ཟེར་ནས་རིགས་འདྲ་བོ་ཅིག་བྲིས་པ་ཡིན་ན། ཨ་ནི་ཁ་མཆུ་དེ་སུ་ལ་གཏུག་དགོས་རེད། ག་བ་ནས་གཏུག་དགོས་རེད། དེ་འདྲའི་གནས་སྟངས་ཆགས་ཡ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད། དེ་དོགས་གཞི་ཅིག་ཆགས་ཀྱི་འདུག་དེ་ཡིན་དུས་དེ་གསལ་པོ་བཟོ་གནང་རོགས་གྱིས་དེ་ཞུ་ཡ་ཡིན། བཅའ་ཁྲིམས་མ་རེད། འོས་བསྡུ་སྒྲིག་གཞི་དང་། ད་ད་ལྟ་འདིའི་ཐོག་ནས་ད་བཤད་ལོག་གི་ཐོག་ནས་ལོ་ཚད་ཀྱི་ཐོག་ནས་དེ་དཀའ་ངལ་འཕྲད་ཡོང་གི་ཡོད་རེད། དེ་ནི་དེ་ཏོག་ཙམ་ད་ཁག་པོ་འདྲ་བོ་ཅིག་ད་འོས་བསྡུ་ཕྱི་མ་ཁ་པ་དེ་བྱེད་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་ཆགས་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་དེ་ཐོག་ལ་གསལ་པོ་ཡོད་མ་རེད། ཡིན་ན་ད་ལྟ་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དོན་ཚན་དྲུག་པ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་གྱི་འོས་ཆོས་གཅིག་གྱུར་བཞག་ཡོད། ད་འགན་འཛིན་ལས་འཕར་དང་ལས་འཕར་གཉིས་ཀ་གཅིག་པ་ཆགས་བསྡད་དེ། བོད་ཀྱི་ཡུལ་མི་ཡིན་པ། རང་ལོ་35་ཧྲིལ་པོ་ལོན་པ་གཉིས་པ་དེ། གསུམ་པ་དེ་ཁྲིམས་ཁང་དུ་སྨན་པ་ཚད་ལྡན་གྱི་རིག་ཚོ་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན་པ། བཞི་པ་བུ་ལོན་སྒྲུབ་འཇལ་མ་ཐུབ་པ་དང་གཞུང་དངུལ་རྩིས་སྤྲོད་འབུལ་འདོད་ཡོད་པ་མ་ཡིན་པ། ལྔ་པ་ཁྲིམས་ཁང་ནས་ནག་ཉེས་ཕོག་ཟིན་པ་མ་ཡིན་པ། དྲུག་པ་བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། འདི་རེད་ཤག་དོན་ཚན་བདུན་པ། དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ལས་འཕར་ཡུན་ཚད་དེ་བྱས། ཡུན་ཚད་དེ། འགན་དབང་ཆེད་འོས་བསྡུ་ལས་ཁུངས་ཀྱི། ད་དེ་བཅའ་ཁྲིམས་ནང་ལོགས་ལ་ཆགས་བསྡད་ཡོད་རེད། དེ་རེད། དེ་ནང་ལོགས་ལ་འདི་ཡོད་རེད། ད་དོན་ཚན་97པ་བཅའ་ཁྲིམས་ནང་ལ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དང་འགན་དབང་ཟེར་ཞིག་འདུག་བ། འདིའི་འོག་ནས། 99པ་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་གྱི་ཡུན་ཚད་ཟེར་དེ་རེད། དང་པོ་དེ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་2/3ཡན་གྱིས་དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་གཏོང་དགོས་པའི་གྲོས་ཆོད་བཞག་ན་ལས་འཁུར་ཡུན་ཚད་ལོ་5འམ་རང་ལོ་65ཧྲིལ་པོ་ལོན་པ་དགོས་ངེས་པར་ཡིན་ཟེར་ནས། དེ་ཆགས་བསྡད་རེད། དེ་འདི་ད་དེ་གནས་སྟངས་ཀྱི་ཐོག་ནས། ལོ་ཚད་ཀྱི་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཆགས་བསྡད་འདུག་ཡིན་ཏེ་འདིའི་ཐོག་ནས་དམིགས་བསལ་དགོངས་ཚུལ་གསུང་ཡ་ནི་ཞུ་ཡིན། ཞུ་བ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ངས་དོགས་པ་སློང་བ་ཡིན། ཡིན་ན་དེ་ངེད་ལ་ང་ཁ་གཏད་ཀྱང་ངས་མེད། གལ་སྲིད་བསྐུལ་བ་ཡིན་ན་སང་ཉིན་ང་ཁྲིམས་ཁང་ལ་ནི་ཁྲིམས་ཞིབ་ཁང་མདུན་ནས་འགྲོ་རྩིས་འཆར་གཞི་གང་ཡང་མེད། ཡིན་ན་ད་ལྟ་ངའི་བསམ་ཚུལ་ལ། ངའི་དྲན་ཚོད་ལ། ད་ལྟ་དེ་ལ་མིང་གཉིས་ལབ་ཚར་བ་རེད། གསང་བ་དང་གསང་བ་ཡིན་པའི་ཁུལ་བྱས་ནས་ལབ་རེད། དེ་ཡིན་ན་དྲང་པོ་ཞུ་བ་ཡིན་ན་ཡར་མ་ལོག་མ་ཡོང་གོང་ནས་མིང་བོས་བསྡད་ཀྱི་འདུག་ཨ་ནི་ང་ཡང་དོ་སྣང་བྱེད་མཁན་ཅིག་ཡིན་དུས། ཨ་ལས་ད་འདི་ལོ་ག་ཚོད་ཡིན་ན་དྲན་སོང་། ལོ་71རེད་ཤག་དེ་ཡིན་དུས་ད་ལྟ་ངས་ད་ཞུ་ཡ་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། དེ་ཡི་གེ་དེ་དཔལ་ལྡན་སྲིད་སྐྱོང་མཆོག་གི་མཚན་ཐོག་ལ་ཡོད་རེད། གྲོས་ཚོགས་ནང་ལ་ཚོགས་གཙོ་མཆོག་གིས་དེ་གནང་དགོས་པ་རེད། ད་ལྟ་འདི་བྱ་འདི་བྱེད་ཀྱི་ཐག་གཅོད་ཀྱི་ལམ་སང་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཡིན་གྱི་རེད། ང་ཚོ་སྐབས་14པའི་གི་གྲོས་ཚོགས་ཡར་མ་སླེབས་གོང་ལ་འོས་བསྡུ་འགན་འཛིན་ལས་འཕར་གཉིས། ད་དཔལ་ལྡན་དགའ་ལྡན་ཕོ་བྲང་ནས་བསྐུལ་བ་ཡིན་ན་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་བསྐུལ་བ་ཡིན་ན་འདྲ། བསྐུལ་གནང་བ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་མི་མང་པོ་དྲན་པའི་ལམ་ལ་ཡོད་ཀྱི་མ་རེད། དགོངས་འགལ་མེད་པ་ཞིག་ངས་ཁོང་རྣམ་པ་གཉིས་ཀྱི་མཚན། སྤྱི་ཟུར་བློ་བཟང་བསྟན་འཛིན་དང་སྤྱི་ཟུར་འགག་པ་ཉི་བཟང་གཉིས་རེད། ཁོང་རྣམ་པ་གཉིས་བསྐུལ་ཚར་བའི་གཞུག་གུ་ལ། ད་ང་དེ་དུས་དཀྱིལ་འཁོར་འདིའི་ནང་ལ་མེད་དུས་གནས་སྟངས་ག་ནས་ལྷག་པ་ཡིན་ན་མི་ཤེས། དོན་དག་གནས་ཚུལ་གཅིག་ལ་བརྟེན་ནས་ཁོང་རྣམ་པ་གཉིས་རང་ལོ་65ཧྲིལ་པོ་ལོན་པ་གི་ཡན་རེད་འདུག་ཟེར་ནས་ཨ་ནི་ཕྱིར་འཐེན་བྱེད་དགོས་ཐུག་ནས། མཐའ་མ་དེ་ལ་ཨ་ནི་བསྟན་འཛིན་དར་རྒྱས་ལགས་དང་སྨན་པ་མཁྱེན་རབ་རྒྱ་མཚོ་གཉིས་བསྐོས་པའི་གནས་སྟངས་དེ་འདྲ་བྱུང་ནས་ང་ཚོ་དེ་གི་འོག་ནས་ང་སླེབས་མཁན་དེ་འདྲ་ཡིན། དེ་ཡིན་དུས་ད་ལྟ་ཨ་ནི་འདི་ལས་རིམ་ཚོགས་ཆུང་ལ་གོ་བསྡུར་བྱས་ད་ཡང་དེ་འདྲ་ཡོད་ཀྱི་མ་རེད། དེ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་པ་གཉིས་དེ་བར་གསེང་ལ་གོ་བསྡུར་འདྲ་བོ་གནང་ཡ་ཡོད་ན་གནང་། ཡང་མིན་ན་ཨ་ནི་ག་འདྲ་བྱེད་དགོས་འདུག་བལྟས་ནས་མ་གཏོགས་གི་འདི་རྩོད་གཞི་ཆེན་པོ་ཅིག་རེད། ཁོ་འོས་བསྡུ་སྤྱི་ཁྱབ་འགན་འཛིན་དེ་རང་ལོ་65ཧྲིལ་པོ་ཡན་ལ་བསྡད་ཆོག་གི་མ་རེད། ཕ་མ་དེ་ག་འདྲ་ཅིག་ལ་ད་སྒྲིག་གཞི་ནང་ལ་ས་ཁ་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ག་རང་རེད། དོན་ཚན་གཉིས་དེ་རང་རེད། འོ་དེ་ཡིན་དུས་ངས་བལྟས་ན་ད་དེ་འདྲ་འདྲ་བོ་ཅིག་བྱས་ན་མ་གཏོགས་གི་འདི་ཐད་ཀར་སོང་བ་ཡིན་ན་ང་ཚོ་ཐལ་ཆ་ཆེན་པོ་ཅིག་ཆགས་འགྲོ་གི་མ་རེད་པས་ཟེར་ཏེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཡོངས་ཀྱི་ད་ལྟ་ད་ང་ཚོ་འོས་བསྡུ་འདིའི་སྐོར་ལ་གོང་དུ་ལོ་རྒྱུས་ཀྱི་གནས་སྟངས་གསུངས་པ་དེ་ད་ག་རང་རེད། སྔོན་མ་དེ་འདྲ་བྱུང་སོང་། དེ་གི་བརྒྱུད་རིམ་ཚང་མ་ཤེས་ཀྱི་ཡོད། ཡིན་ནའི་དེ་ཁྲིམས་སྒྲིག་གཞི་གི་སྒང་ནས་ཞུ་བསམ་བཞག་ཅིག་མ་རེད། བཅའ་ཁྲིམས་ནང་ལོགས་ལ་ཡང་འོས་བསྡུ་འགན་འཛིན་ལས་འཕར་དེ་ལོ་70མིན་ནས་65ལས་བརྒལ་ཆོག་གི་མ་རེད་ལ་ཡོད་མ་རེད། འོས་བསྡུ་སྒྲིག་གཞི་ནང་ལ་ཡང་ཡོད་མ་རེད། དམའ་མཐའ་གི་ལོ་དེ་35དགོས་ཡོད་པ་དེ་ཡོད་རེད། བྱས་ཙང་དེ་ནས་འདི། ད་དེའི་སྒང་ལ་ང་ནི་ཅིག་ཐག་གཅོད་ཅིག་བྱས་ནས་བྱེད་དགོས་ན་ལམ་ཁ་འདི་རེད་ཟེར་ང་ལ་ཁས་ལབ་ཡ་མེད་དེ། དོན་དག་རྡོག་རྡོག་ཕྱོགས་གཅིག་ནས་སྔོན་མ་ལོ་རྒྱུས་ནང་དེ་འདྲ་བྱུང་ཡོད་རེད། ཕྱོགས་གཞན་གཅིག་ནས་དེ་བཅའ་ཁྲིམས་དང་སྒྲིག་གཞི་གི་ནང་ལོགས་ལ་བཀག་བཞག་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ད་དེ་ཞུ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འོས་བསྡུ་ཨ་ནི་འགན་འཛིན་ལས་རོགས་གཉིས་ཀྱི་ལོ་ཚད་ཀྱི་ཐོག་ནས་བགྲོ་གླེང་ཅིག་བྱུང་བ་རེད། གཞི་རྩའི་ད་ལྟ་འདུག་ཅིག་གྲོས་ཚོགས་ནང་ལ་འོས་བསྡུ་དང་འདི་འདྲའི་གི་འབྲེལ་བའི་ཐོག་ནས་སྒྲིག་གཞི་ལ་དོ་སྣང་བྱེད་ཀྱི་ཡོད། ད་དེ་རིང་འོས་བསྡུ་ལས་འཕར་གཉིས་དེ་ཡོང་གི་ཡོད་དུས་སྒང་ལ་སྔས་མ་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་རྒན་པ་གཉིས་ཀྱིས་གསུངས་པ་ནང་བཞིན་གྱི་གནས་སྟངས་དེ་ངས་གོ་མྱོང་། དེ་འདྲ་ཡིན་ཙང་དེ་ཁྲིམས་དང་སྒྲིག་གཞི་ག་རེ་གི་ལམ་གྱི་བཀག་ཡིན་པ་བསམ་ནས་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཀ་ལ་བལྟས་པ་ཡིན། རེད། དེ་ཡིན་ན་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཀའི་ནང་ལོགས་ལ་ལས་འཕར་ལ་ལོ་65་ལས་བརྒལ་ཆོག་གི་མ་རེད་ཟེར་ཚིག་གཅིག་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལུང་འདྲེན་གནང་ཡག་གི་འོས་ཆོས་དེ་རེད། འོས་ཆོས་དེ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་དང་ཨ་ནི་འགན་འཛིན་ལས་འཕར་གཉིས་ཀྱི་འོས་ཆོས་དེ་ཆ་ཚང་གཅིག་པ་རེད། འོས་ཆོས་དེ་ནང་ལོགས་ལ་མ་མཐའི་ལོ་གི་ས་མཚམས་དེ་ཡོད་རེད་མ་གཏོགས་ཡང་མཐའི་ལོ་གི་ས་མཚམས་དེ་ཡོད་མ་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡང་མཐའི་ལོ་གི་ས་མཚམས་གསལ་ས་དེ་ག་རེ་རེད་ལབ་དུས་སྒང་ལ་ཡུན་ཚད་ཀྱི་ནང་ལ་གསལ་གྱི་ཡོད་རེད། བཅའ་ཁྲིམས་ཀྱི་འོས་བསྡུའི་སྤྱི་ཁྱབ་འགན་འཛིན་གྱི་ཡུན་ཚད་ཀྱི་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་ནས་འཕོ་འགྱུར་བཏང་ཡ་དང་ཨ་ནི་ལོ་60་འཕོ་འགྱུར་བཏང་བ་མ་ཡིན་ན་ཨ་ནི་ལོ་65་དང་ཨ་ནི་ལོ་5་དེ་གཉིས་སུས་སྔ་ན་དེ་ཡིན་ཟེར་ཡ་དེ་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ཡུན་ཚད་དེ་རེད། འོས་བསྡུ་ལས་འཕར་གཉིས་ཀྱི་ཡུན་ཚད་དེ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཞུ་ཉུག་སོང་སྟེ་གཟིགས་མ་སོང་། འོས་བསྡུ་ལས་འཕར་གཉིས་ཀྱི་ཡུན་ཚད་དེ་ལོགས་ཀ་ཡོད་རེད། དེ་ཡུན་ཚད་དེ་ནང་ག་རེ་ཡོད་རེད་ཟེར་ལབ་འོང་དུས་སྒང་ལ་ཨ་ནི་འོས་བསྡུ་ལས་འཕར་ལ་བསྐོ་གཞག་དམ་འབུལ་བྱེད་པ་ནི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱེད་ཉིན་གྱི་བར་དུ་ཡིན་ཟེར་ཡོད་རེད་མ་གཏོགས་དེའི་བར་ལ་ལོ་65་ཟེར་བཙུགས་ན་དེ་ལ་བཙུགས་དགོས་ཡ་འདྲ་བྱས་ཡོད་རེད། དེ་ལ་བཙུགས་ཡོད་མ་རེད། དེ་འདྲ་ཡིན་ཙང་སྔོན་མའི་གི་ཨ་ནི་ལོ་རྒྱུས་ཀྱི་ཐོག་གི་དེ་ངས་ཁྲིམས་སྒྲིག་གཞི་ཞིག་ག་ལ་བཞག་ཡིན་ན་བསམ་བསམ་འདྲ་བོ་ཞིག་ད་ད་ལྟའི་ཁྲིམས་དང་སྒྲིག་གཞིའི་ལམ་ལ་ལོ་65་བཀག་ཡོད་མ་རེད་ཟེར་དེ་ཁ་གསལ་པོ་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་གཉིས་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་ནང་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཅའ་ཁྲིམས་དོན་ཚན་99་ནང་ལ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ཡུན་ཚད་ཟེར་གསུངས་བཞག་དེའི་ནང་ལས་ནང་གསེས་དང་པོ་དེ་ལ་ཡ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་གཏོང་དགོས་པའི་གྲོས་ཆོད་བཞག་ན་ལས། ལས་འཁུར་ཡུན་ཚད་ལོ་5འམ་རང་ལོ་65་ཧྲིལ་པོ་ལོན་པ་གང་སྔའི་བར་ཡིན་གསུངས་བཞག་དེའི་ནང་ལོགས་ལ་དབུས་སྤྱི་ཁྱབ་འགན་འཛིན་གཅིག་པུ་ཅིག་གསུངས་བཞག་མ་གཏོགས་དེའི་ནང་ལས་དབུས་འོས་བསྡུ་འགན་འཛིན་ལས་འཕར་གཉིས་གང་ཡང་གསུངས་མི་འདུག་དེ་ནི་དེ་དོན་ཚན་འདི་དབུས་སྤྱི་ཁྱབ་འགན་འཛིན་ལ་མ་གཏོགས་ཀྱི་ལས་འཕར་གཉིས་ལ་ཁྱབ་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་དབུས་འགན་འཛིན་འོས་བསྡུ་འགན་འཛིན་གྱི་ལས་འཕར་གཉིས་འདི་ལོ་65་ལྷག་བརྒལ་བ་ཡིན་ན་ཆོག་གི་མེད་པ་ཅིག་དེ་ནང་ལ་གང་ཡང་གསལ་མི་འདུག་ཞུ་བ་ཡིན། ལགས། དེ་ད་གིན་གོང་དུ་ངས་ཚོགས་གཙོས་དེ་ལུང་འདྲེན་བྱས་ཡིན་པ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞུ་ཡ་མེད། ང་ཚོ་ལས་ཀ་དེ་མུ་མཐུད་ནས་འགྲོ་ཡ་ན་དཀའ་ངལ་གང་ཡང་མི་འདུག་ཞུ་ཡ་ཡིན། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་འོས་བསྡུ་འགན་འཛིན་ལས་འཕར་གྱི་དུས་ཚོད་དེ་ལ་ལོ་1་མ་གཏོགས་ཡོད་མ་རེད། ཨ་ནི་དེ་ལ་ལོ་ཚད་ཕར་ལོ་5་བར་དུ་དང་དེ་འདྲའི་གི་ཡུན་ཚད་དེ་ལ་ཁྱད་པར་ཡོད་པ་ཡིན་དུས་མ་མཐའི་ལོ་གི་ས་མཚམས་དེ་མ་འདྲ་ག་རེ་ཟེར་མ་འདྲ་ཡ་དེ་ལ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད་བསམ་གི་ཡོད་རེད། ད་ང་ཚོ་དུག་པ་རྣམ་རྟོག་རྐྱང་རྐྱང་ཅིག་འདི་ནང་ལ་གཅིག་ཡར་བཤད་ཀྱི་ཡོད་ས་ཚང་མ་བཤད། དེ་ནས་གཅིག་བྱས་ནས་གཅིག་བྱས་ཡོང་རེད་ཟེར་ཏེ་བྱས་དེ་ན་ང་ཚོ་ལས་ཀ་འགྲོ་ཐུབ་ཀྱི་མ་རེད། དེ་ལ་དཀའ་ངལ་སྣ་གཅིག་ཡོད་མ། བཅའ་ཁྲིམས་ཀྱི་ནང་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། སྒྲིག་གཞིའི་ནང་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཚོགས་གཙོ་གི་ཐག་གཅོད་བྱས་ནས་ལས་ཀ་དེ་མུ་མཐུད་ནས་འགྲོ་ཡ་ན་ཡག་པོ་འདུག་ཟེར། འདི་ད་དུག་པ་རྣམ་རྟོག་རྐྱང་རྐྱང་བྱེད་དགོས་ཡ་རྩ་བ་ཉིད་ནས་མི་འདུག་ཟེར་ཞུ་ཡ་ཡིན།